བཀྲ་ཤིས་བདེ་ལེགས་རྒན་ལགས། ཧ་འོ་ག་ར་བཏགས་ཧྲ་ན་རོ་ཧྲོ། ད་འོ་ག་ན་རོ་དོ་ང་ས་དོང་། བ་འོ་ད་འགྲེང་བུ་བདེ། བ་འོ་ད་འགྲེང་བུ་བདེ་ན་བདེན། ས་མ་བཏགས་སྨ་ར་བཏགས་སྨ་འགྲེང་བུ་སྨྲས། ས་ང་བཏགས་སྔ་ག་ས་སྔགས། ཧ་འོ་ད་གི་གུ་དྷི། ད་འོ་ག་ན་རོ་དོ་ང་ས་དགོངས། ཧ་འོ་ཟ་མ་ཟམ། བ་འོ་ད་འགྲེང་བུ་བདེ་ཧ་གི་གུ་ཧི་བདེ་ཧི། ར་ག་བཏགས་རྒ་ཡ་བཏགས་ཡྱ་ས་ཡྱས། ར་ཟ་བཏགས་རྫ་གི་གུ་རྫི་ན་རྫིན། Wait, ཧ་འོ་ཟ་གི་གུ་ཟི་ན་ཟིན། ར་ན་བཏགས་རྣ་མ་ས་རྣམས། མ་འོ་ཟ་ན་རོ་ཟོ་ད་ཟོས། མ་འོ་ན་ར་མནར། ཧ་འོ་ཇ་གི་གུ་ཇི་ག་ས་འཇིགས། ར་ག་བཏགས་རྒ་ཡ་བཏགས་རྒྱ། བ་འོ་བ། Wait, ད་འོ་བ་ཞབས་ཀྱུ་བུ་ག་ས་བུག་ད་འོ་བ་ཡ་བཏགས་ཡ་ཞབས་ཀྱུ་ཡུ་ང་ས་ཡུང་། ལ་ཇ་བཏགས་ལྗ་ན་རོ་ལྗོ་ང་ས་ལྗོངས། ལ་ད་བཏགས་ལྡ་ན་ལྡན། ད་འོ་ག་ཞབས་ཀྱུ་དགུ་ས་དགུ། ཧ་འོ་ཇ་ན་རོ་ཇོ་མ་ས་འཇོམས། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ར་ཇ་བཏགས་རྗ་འགྲེང་བུ་རྗེ་ཧ་གི་གུ་ཧི་རྗེ་ཧི། ག་འོ་ད་ན་རོ་དོ་ན་དོན། ས་མ་བཏགས་སྨ་ཡ་བཏགས་སྨྱ་ན་རོ་སྨྱོ་ས་སྨྱོས། བ་འོ་ར་ལ་བཏགས་ལྷ་ང་ལྷང་། ག་འོ་ཉ་གི་གུ་ཉི་ས་ཉི། བ་འོ་ག་ཡ་བཏགས་གྱ་གི་གུ་གྱི་ད་གྱིས། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། བ་འོ་ར་ན་བཏགས་རྣ་ག་རྣག་བ་འོ་ད་ན་རོ་དོ། ཧ་འོ་ད་ན་རོ་དོ་ད་དོད། ར་ཟ་བཏགས་རྫ་ན་རོ་རྫོ་ག་ས་རྫོགས། ཧ་འོ་ག་ར་བཏགས་རྡ་ཞབས་ཀྱུ་རྡུ་བ་རྡུབ། ཧ་འོ་བ་ར་བཏགས་བརྡ་འགྲེང་བུ་བརྡེ་ས་ལ་བརྡེལ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། མ་འོ་ག་ན་རོ་མགོ་ན་མགོན། མ་འོ་ད་ན་རོ་དོ་ར་དོར། ས་མ་བཏགས་སྨ་ན་རོ་སྨོ་ན་སྨོན། ཧ་འོ་བ་ར་བཏགས་བརྡ་ས་བརྡས། ཧ་འོ་ད་གི་གུ་དི་ར་དིར། མ་འོ་ཆ་ན་རོ་མཆོ་ག་མཆོག་བ་འོ་ད་འགྲེང་བུ་བདེ་ན་བདེན། བ་འོ་ད་ག་བདག་ཐུགས་རྗེ་གནང་རྒན་ལགས།